གནམ་འོག་གི་གསར་འགྱུར་ཚན་པས་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་173པ་དངོས་སུ་དབུ་འཛུགས་ཞུས་པ་དང་སྦྲགས། ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149། བོད་ཟླ་དང་པོའི་ཚེས་13དང་། ཕྱི་ལོ་2022ལོའི་ཕྱི་ཟླ་3པའི་ཚེས་16། རེས་གཟའ་ལྷག་པ་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། སྲིད་སྐྱོང་འདེམས་ཐོན་སྤེན་པ་ཚེ་རིང་ནས་བློ་བཟང་སེང་གེས་བཀའ་ཤག་གི་ལས་བསྡོམས་སྒྲོག་སྦྱང་བྱས་པ་དང་། བོད་ཀྱི་མང་གཙོ་དང་སྒེར་གཅོད་ཀྱི་ཁྱད་པར་སྐོར་ཅུང་ཟད་གླེང་བ་ཞེས་པའི་བརྗོད་གཞི་དང་འབྲེལ་གནས་ཚུལ་ཐུང་ཐུང་ཞིག་ཕྲན་གསར་འགོད་པ་དང་གནས་ཚུལ་ཕྱོགས་སྒྲིག་པ་ཉག་རོང་བློ་དགའ་ནས་ངོ་སྤྲོད་ཞུ་གི་ཡིན། གསན་རྒྱུ་མ་བསྙེལ་བ་གནང་རོགས། དེ་རིང་གི་ལེ་ཚན་འདིའི་གི་བརྗོད་གཞི་དེ་ལ་ཡ། སྤེན་པ་ཚེ་རིང་གིས་བློ་བཟང་སེང་གེའི་བཀའ་ཤག་གི་ལས་བསྡོམས་སྒྲོག་སྦྱང་བྱས་པའི་གི་སྐོར་དང་། བོད་ཀྱི་དམངས་གཙོ་དང་སྒེར་གཅོད་སྲིད་གཞུང་གི་བར་གྱི་ཁྱད་པར་བཅས་རིམ་པ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁ་བྱང་གི་འབྲེལ་གྱི་ཆ་ནས་བཤད་པ་ཡིན་ན། ད་ཐེངས་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ། ཕྱི་ལོ་2022། ཟླ་བ་3པའི་ཚེས་14ནས་ཚེས་18ཀྱི་བར་ལ་ཡང་ཚོགས་བཞིན་པ་ཡིན་དུས། འདི་དང་འབྲེལ་བ་ཆགས་བྱས། གྲོས་ཚོགས་ཀྱི་ནང་ལོགས་ལ་ཡང་སྤེན་པ་ཚེ་རིང་གིས་ལས་བསྡོམས་སྒྲོག་སྦྱང་བྱེད་ཡ་འདི་མང་ཚོགས་ནང་ལོགས་ལ་དར་ནག་ཚོགས་པའི་གི་ཕྱོགས་གཏོགས་ཟེར་ནའང་འདྲ། གནས་ཚུལ་ལོག་འགྲེལ་བྱེད་མཁན་མང་པོ་ཅིག་གིས་སྤེན་པ་ཚེ་རིང་གི་འཇོན་རབས་དང་བྱས་བཞག་རབས་འདྲ་བོ་ཅིག་ལ་ཡ། སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་ལོག་པ་ཅིག་འགྲོ་གི་ཡོད་པ་ཡིན་ཙང་། ད་ལྟའི་བརྒྱུད་རིམ་འདི་ནི་དེ་མ་རེད་ཟེར་བྱས་ནས། ཁོ་རང་གིས་རྫིག་པོ་བྱས་ནས་ཀློག་བསྡད་ཡག་གི་ལས་བསྡོམས་དེ་བློ་བཟང་སེང་གེའི་བཀའ་ཤག་གི་སྐབས་ལ་སྐུ་ལས་བསྐྱོན་བཞག་པའི་གི་ལས་བསྡོམས་ཅིག་ཆགས་ཀྱི་ཡོད་རེད་ཟེར་བྱས་ནས། རྒྱ་ཆེ་མང་ཚོགས་ལ་དེ་གསལ་པོ་ཆགས་ཡག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་མང་གཙོ་དང་སྒེར་གཅོད་ཀྱི་ཁྱད་པར་ཟེར་བྱས་ནས་ཞུ་དགོས་ཡག་གི་གནད་དོན་འདི། གྲོས་བསྡུར་བྱེད་ཡག་གི་ཚོགས་པ་ཟེར་ན་འདྲ། གང་ལྟར་དམིགས་བསལ་གྱི་ཚོགས་པའི་མིང་དེ་ངོ་སྤྲོད་ཞུ་མ་དགོས་པའི་ཐོག་ནས། ཚོགས་པའི་ནང་ལོགས་ལ་རེད། གུས་པ་སྒེར་གྱི་ཐོག་ནས་ཡིན་ན་རེད། དྲི་བ་བཏང་མཁན་མང་པོ་ཕེབས་པ་རེད། གཙོ་ཆེ་ཤོས་འདྲ་བོ་དེ་ཐུབ་བསྟན་དགེ་ལེགས་ལགས་ཀྱིས་དྲི་བ་གཙོ་བོ་བྱས་བྱས། དེ་དང་འབྲེལ་ནས་དྲ་གྲོགས་གཞན་པ་ཁོང་རྣམ་པས་ཀྱིས་དྲི་བ་ཚང་མ་ཚོ་ཕྱོགས་བསྡུས་འདྲ་བོ་ཅིག་བྱས་ཡོང་དུས་སྒང་ལ་ཡ། གཙོ་ཆེ་ཤོས་དེ། ད་ལྟའི་གི་གྲོས་ཚོགས་ཀྱི་སྐབས་ལ་ཡ། རྡ་ས་གངས་སྐྱིད་ལ་མང་གཙོ་ཉམས་པ་སླར་གསོ་ཚོགས་པའི་གི་ལས་འགུལ་སྤེལ་བཞིན་པ་དེ་དང་འབྲེལ་བའི་ཐོག་ནས། སྲིད་གཞུང་སྔ་ཕྱི་གཉིས་དང་ངོ་རྒོལ་སྔ་ཕྱི་གཉིས་ཀྱི་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་ཡ་དེ་གཅིག་བྱས། བོད་པའི་གསར་འགོད་པའི་གི་སྔ་ཕྱི་གི་གནས་ཚུལ་དེ་ཚོའི་སྐབས་ལ་ཡ། གསར་འགྱུར་ག་འདྲ་ཞིག་སྤེལ་ཡོད་རེད་ཟེར་བྱས་གནད་དོན་དེ་ཚོ་དང་འཕྲོས་པའི་ཐོག་ནས་དྲི་བ་དེ་ཆགས་བསྡད་ཀྱི་ཡོད་རེད། དྲི་བའི་ལན་དེ་ཡང་། ལོ་རྒྱུས་ཀྱི་ནང་ལོགས་ལ་ཡ། མ་འོངས་པའི་བོད་ཀྱི་མི་རབས་ཕྱི་མ་དེ་ཚོས་ཀྱི་ཕྱི་དེབ་ཀློག་ནས་བལྟས་པའི་སྐབས་ལ་ཡ། ཕྱིར་དྲན་བྱེད་དགོས་ཡ་གཅིག་དང་། བྱེད་འོས་པ་གཅིག་འདི་ལ་ཡ་ངོ་སྤྲོད་ཞུ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད། དེ་ཡིན་དུས། སྲིད་གཞུང་སྔ་ཕྱི་གཉིས་ཟེར་ཡ་དེ། བོད་མི་བཙན་བྱོལ་བའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོངས་གྲགས་ལྟ་བུ་ཆགས་བསྡད་ཡ་གཅིག་ལ་ཡ། མཁས་དབང་བློ་བཟང་སེང་གེའི་སྐབས་ཀྱི་བོད་ཀྱི་དམངས་གཙོའི་སྲིད་གཞུང་དང་། སྤེན་པ་ཚེ་རིང་གིས་སྣེ་ཁྲིད་པའི་མི་བཞི་ཤོག་ཁག་ཟེར་ན་འདྲ། འདིའི་སྐབས་ཀྱི་སྒེར་གཅོད་སྲིད་གཞུང་གཉིས་ཀྱི་བར་གྱི་ཁྱད་པར་དེ་གཅིག་བཤད་ཀྱི་ཡོད་རེད། སྐབས་འདི་ལ་ཡང་གོ་བདེ་བོ་འདྲ་བོ་ཅིག་བྱས་པ་ཡིན་ན། སྒེར་གཅོད་སྲིད་གཞུང་དང་སྒེར་བདག་སྲིད་གཞུང་ཟེར་གཉིས་བར་དུ་ལ་ཁྱད་པར་འདྲ་བོ་ཏོག་ཙམ་ཕྱེ་བ་ཡིན་ན། ད་ད་ལན་སྒེར་གཅོད་སྲིད་གཞུང་ཟེར་ཡག་གི་གོ་ཡ་གཙོ་བོ་འདྲ་བོ་དེ། མང་གཙོའི་གི་སྲིད་གཞུང་གཅིག་དང་། དེའི་གི་གཞི་བཞག་ས་གི་ཁྲིམས་ལུགས་ཡོད་བསྡད་པ་དེ་ཚོ་གཏོར་བཤིག་བཏང་བྱས་ནས་དེ་དང་མ་ལྟོས་པ། ཨུ་ཚུགས་མཐའ་སྐྱེལ་བྱས་ནས་རང་ཤེད་བྱས་ནས་དེ་ཚོ་གཡུགས་ནས་འགྲོ་ཡག་གི་སྲིད་གཞུང་གཅིག་ལ་ཡ། སྒེར་གཅོད་སྲིད་གཞུང་བྱས་ནས་ད་ལན་དེ་འདྲའི་འདྲ་བོ་ཅིག་གོ་ཡ་ཅིག་ཡིན་པ་མ་གཏོགས། དེ་སྔ་ང་རང་ཚོ་བཤད་བསྡད་ཡག་གི་སྒེར་བདག་གི་སྲིད་གཞུང་ཟེར་ཡ་དེ། གོ་རྒྱུ་འདྲ་བོ་ཅིག་མང་པོ་ཅིག་ཆགས་འགྲོ་བསམ་གྱི་འདུག་དཔེར་ན་ཆ་བཞག་པ་ཡིན་ན། དགའ་ལྡན་ཕོ་བྲང་གི་2011གི་བར་དུ། མི་ལོ་396གི་རིང་ལ་ཡ། སྲིད་དབང་བསྐྱངས་པ་རེད། དེ་ཡིན་དུས། ད་དེའི་གི་དུས་ཡུན་ནང་ལོགས་ལ། དཔེར་ན་1960གི་ཡར་སྔོན་ལ། སྲིད་གཞུང་དེ་འགོ་བཙུགས་པ་ནས་དེའི་གི་བར་དུ་ལ། སྒེར་བདག་གི་སྲིད་གཞུང་། དེ་ཙམ་དུ་མ་ཟད། དེ་གཅིག་པོ་རེད་ཟེར་ན་ང་ཚོས་ཞུ་ག་ཡོད་མ་རེད་བ། དེ་ཡིན་དུས་ད་དེའི་གི་གོང་ལ། སྡེ་པ་གཙང་པ་འདྲ་བོ་ཡིན་པ་ཡིན་ན། མི་ཐོག་གསུམ་གྱིས་ལོ་76ལ་སྲིད་དབང་བསྐྱངས་པ། རིན་སྤུངས་པ་མི་ཐོག་བཞི་གིས་མི་ལོ་130ལ་སྲིད་དབང་བསྐྱངས་པ། ཕག་མོ་གྲུ་པ་ཁྲི་རབས་11གིས་མི་ལོ་86ལ་སྲིད་དབང་བསྐྱངས་པ། ས་སྐྱའི་གི་དཔོན་རབས་20ཐམ་པ་གི་མི་ལོ་96ལ། སྲིད་དབང་བསྐྱངས་པ་འདི་ཚོ། དེ་ནས་སྒེར་བདག་གི་གཞུང་འདྲ་བོ་ཅིག་ལ། ང་ཚོ་ངོས་འཛིན་བྱེད་པ་ཟེར་ན་ཡང་འདྲ། འགྲེལ་བཤད་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཧ་ལམ་མ་འགྲིག་པ་ཨ་ཡོད་ན་བསམ་བསམ་ཅིག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། དེའི་གོང་ལ་བོད་སིལ་བུ་གི་དུས་ཡུན་ལོ་393གི་རིང་ལ། ད་གླིང་རྗེ་གེ་སར་རྒྱལ་པོ་གིས་བོད་སྐྱོབ་པའི་དུས་ཡུན་ཟེར་ན་འདྲ། དེ་འདྲ་ཅིག་ལ་ཡང་འགྲེལ་བཤད་གནང་མཁན་ཡོད་ཙང་། དེ་ཆ་བཞག་པ་ཡིན་ན་དེའི་སྐབས་ལ་ཡང་སྒེར་བདག་གི་སྲིད་གཞུང་རེད་དང་། ཡང་དེའི་སྒང་ལ་ཡང་བོད་ཀྱི་བཙན་པོའི་རྒྱལ་རབས་42གི་སྐབས་ལ་སྒེར་བདག་གི་སྲིད་གཞུང་རེད་དང་མ་རེད་ཟེར་ཡག་གི་དེའི་སྐད་ཆ་དེ་ད་ལྟ་འདི་ལ་ཞུ་གི་མེད། དེ་ཡིན་དུས་ད་ད་ལྟ་སྒེར་གཅོད་ཀྱི་སྲིད་གཞུང་ཟེར་ཡག་དེ་སྐད་ཆ་བཤད་འོང་དུས་སྒང་ལ། ད་1960ནས་བྱས་ནས་བོད་ཀྱི་དམངས་གཙོ་གི་གཞུང་དེ་བཙུགས་པ་ཡིན་ཙང་། ད་ལྟའི་ཆ་ལ་མང་གཙོ་གི་གཞུང་དེ་གཏོར་བཤིག་བཏང་བྱས་ནས་ཉམས་ཆག་ལ་ཕྱིན། དེ་ལ་ཡང་མི་མང་གིས་དང་བླངས་རང་བཞིན་ཅན་གྱི་མང་གཙོ་ཉམས་པ་སླར་གསོ་གི་ལས་འགུལ་ཅིག་སྤེལ་ཡག་དང་སྒྲིག་འཛུགས་ཅིག་བཙུགས་ནས་ཡོང་གི་ཡོད་པའི་གི་དུས་ཚོད་འདི་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ངོ་རྒོལ་སྔ་ཕྱི་གཉིས་ཟེར་ཡག་དེ། བློ་བཟང་སེང་གེ་བཀའ་ཤག་གི་སྐབས་ཀྱི་མི་མང་གི་ངོ་རྒོལ་བྱེད་ཡག་དང་། སྤེན་པ་ཚེ་རིང་སྒེར་གཅོད་སྲིད་གཞུང་གི་སྐབས་ཀྱི་མི་མང་གི་ངོ་རྒོལ་བྱེད་ཡག་གི་ངོ་རྒོལ་གཉིས་དེ་ལབ་གི་ཡོད་རེད། དེ་ཡིན་དུས་ད་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་ཟེར་བྱས་ནས་དྲི་བ་དེ་གཙོ་བོ་ཡིན་ཙང་། ངོ་རྒོལ་ལས་འགུལ་སྤེལ་མཁན་གྱི་ཚོགས་པ་མི་འདྲ་བ་གཉིས། སྤྱི་ཚོགས་ནང་ལོགས་ལ་ཡོངས་གྲགས་ཆགས་པའི་ཚིག་དེ་བེད་སྤྱོད་བཏང་པ་ཡིན་ན། ཚོགས་པ་གཅིག་གི་མིང་ལ་ཡ་དར་ནག་ཚོགས་པ་དང་། ཚོགས་པ་གཅིག་གི་མིང་ལ་ཉམས་པ་སླར་གསོ་ཚོགས་པ་ཟེར་ཅིག་གི་གནས་ཚུལ་དེ་ཆགས་བསྡད་ཡོད་རེད། དུས་སྐབས་སྔ་ཕྱི་མི་འདྲ་བ་གཉིས་ཆགས་ཀྱི་ཡོད་རེད་ཟེར་བྱས་ཏེ། དུས་སྐབས་འདི་ཕྱི་ལོ་2010དང་20གི་བར་དུ་དང་། 20དང་30གི་བར་དུ་གི་དུས་ཚོད་སྔ་ཕྱི་གཉིས་འདྲ་བོ་ཅིག་ཆགས་ནས་ཡོང་གི་ཡོད་རེད། དེ་གཅིག་བྱས། ཨ་ནི་གཞུང་མི་འདྲ་བ་སྔ་ཕྱི་གཉིས་སུ་ཞུ་བསྡད་ཡ་དེ། བློ་བཟང་སེང་གེ་གི་སྐབས་ལ་མང་གཙོ་དང་ཁྲིམས་ཀྱི་དབང་སྒྱུར་བྱེད་པའི་གཞུང་ཡིན་པ། དུས་སྐབས་ཕྱི་མ་འདི་ད་ལྟའི་སྐབས་ལ་མང་གཙོ་ཀ་བ་གསུམ་ཀ་སྔར་གྱི་ཁྲིམས་མཐུན་མ་ཡིན་པ་ཟེར་ན་འདྲ། ཁྲིམས་མཐུན་མ་ཡིན་པའི་གཞུང་ཟེར་ན་འདྲ། འདི་འདྲ་ཅིག་ལ་ཡང་འགྲོ་བཞིན་པའི་དུས་ཚོད་ཅིག་ཆགས་བསྡད་དུས་སྒང་ལ་གཞུང་སྔ་ཕྱི་གཉིས་སུ་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ངོ་རྒོལ་བྱེད་མཁན་གྱི་ཚོགས་པ་མི་འདྲ་བ་གཉིས་གོང་དུ་ཞུས་པ་དེ་རེད། དེ་ཡིན་དུས་ངོ་རྒོལ་བྱེད་ཡག་གི་དམིགས་ཡུལ་མི་འདྲ་བ་གཉིས། གཅིག་གི་དམིགས་ཡུལ་འདི་མང་གཙོ་ཉམས་པ་སླར་གསོ་རང་གི་ཆེད་དུ་ཡིན་པ། གཅིག་གི་དམིགས་ཡུལ་འདི་ཁ་གསལ་པོ་བྱས་པ་ཡིན་ན། ཚོགས་ཟུར་སྤེན་པ་ཚེ་རིང་གི་ལས་གནས་སླར་གསོ་དང་། སྲིད་སྐྱོང་བློ་བཟང་སེང་གེ་དང་། སྐབས་དེ་དུས་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་གཉིས་ལས་གནས་ནས་དགོངས་པ་ཞུ་དགོས་ཀྱི་རེད་ཟེར་ཡག་འདྲ་པོ་དང་ཕྱིར་འབུད་གཏོང་ཡག་གི་དེ་འདྲ་གི་དམིགས་ཡུལ་ཅིག་རེད། དར་ནག་ཚོགས་པས་རྒྱབ་སྐྱོར་བྱེད་ས་གི་སྤེན་པ་ཚེ་རིང་། སྐབས་དེ་དུས་བོད་གཞུང་བཀའ་ཤག་གི་ཡིད་ཆེས་བརླག་ཟིན་པའི་མི་གཅིག་རེད། སྲིད་སྐྱོང་བློ་བཟང་སེང་གེ་དང་སྤྱི་འཐུས་བསྟན་པ་ཡར་འཕེལ་གཉིས་སྐབས་དེ་དུས་མི་མང་དང་བཅའ་ཁྲིམས་གཉིས་ཀའི་རྒྱབ་སྐྱོར་ཡོད་པའི་བོད་གཞུང་གི་གནད་ཡོད་མི་གཉིས་ཆགས་ཀྱི་ཡོད་རེད། ཚོགས་པ་གཉིས་ཀའི་ཕྱོགས་ནས་ལས་འགུལ་སྤེལ་ས་ས་ཆ་མི་འདྲ་བ་མང་པོ་ལ་སྤེལ་གྱི་ཡོད་རེད། དེ་འདྲ་པོ་འདྲ་པོ་འདྲ་པོ་ཞིག་རེད། ཡིན་ན་ཡང་མ་འདྲ་བ་གཅིག་དེ་ཚོགས་པ་གཉིས་ཀྱི་ལས་འགུལ་གྱི་སྣེ་ཁྲིད་མཁན་ཡང་མི་འདྲ་བ། མཉམ་ཞུགས་བྱེད་མཁན་གྱི་མི་མང་ཡང་མི་འདྲ་བ། ལས་འགུལ་སྤེལ་མཁན་མི་མང་ལ་སྐབས་དེ་དུས་ཀྱི་གཞུང་གི་ཕྱོགས་ནས་གུས་བརྩི། མི་མང་ལ་གུས་བརྩི་ཞུ་སྟངས་འདྲ་བོ་ཅིག་ག་འདྲ་རེད་ཟེར་གྱི་ནི་སྐད་ཆ་ཅིག་ཟུར་དུ་ཡོང་གི་ཡོད་པ་ཡིན་ཙང་། མ་གཞི་ནས་ལས་འགུལ་གྱི་ཁ་གཏད་ས་འདྲ་བོ་དེ་མ་འདྲ་བ་བྱས་ནས། མང་གཙོ་ཉམས་པ་སླར་གསོ་ཚོགས་པའི་གི་ངོ་རྒོལ་གྱི་ཁ་གཏད་ས་འདི་མང་གཙོ་ཉམས་པའི་སྒེར་གཅོད་སྲིད་གཞུང་ཅིག་ཆགས་བསྡད་ཡོད་རེད། དར་ནག་ཚོགས་པའི་ངོ་རྒོལ་གྱི་ཁ་གཏད་ས་འདི་ཁྲིམས་ལུགས་ཀྱི་དབང་སྒྱུར་བྱེད་པའི་གི་མང་གཙོའི་གཞུང་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ཁ་གཏད་ས་འདྲ་བོ་དེ་མ་འདྲ་བ་ཡིན་པ། ད་ལས་འགུལ་སྤེལ་སྟངས་ཀྱི་རྣམ་འགྱུར་གྱི་ཆ་ནས་མི་འདྲ་བ། མང་གཙོ་ཉམས་པ་སླར་གསོ་ཚོགས་པའི་གི་ངོ་རྒོལ་གྱི་ཕྱིའི་རྣམ་པ་དེ་མཐའ་གཅིག་ཏུ་ཞི་བའི་རྣམ་འགྱུར་ཡིན་པ། གཞན་པ་དེ་ཡང་ཁ་ཁ་ཅིག་རེད། བློ་བཟང་སེང་གེ་གི་མང་གཙོའི་གི་བཀའ་ཤག་ནས་དར་ནག་ཚོགས་པའི་མང་ཚོགས་ལ་ལས་འགུལ་བ་ཚོ་ལ་ཡང་གནོན་ཤུགས་སྤྲད་བཞག་པ་དེ་འདྲའི་གོ་ཡ་ཡོད་མ་རེད། ཡིན་ན་ཡང་སྤེན་པ་ཚེ་རིང་སྒེར་གཅོད་བཀའ་ཤག་གི་དུས་སྐབས་ལ་ཡང་། ཉམས་པ་སླར་གསོའི་མི་མང་ལས་འགུལ་བ་ཚོ་ལ་དཀའ་ངལ་དཔག་ཏུ་མེད་པ་ཞིག་འཕྲད་པ་དང་། ངོ་རྒོལ་བ་མི་སོ་སོ་ལ་རང་གི་ཡིག་ཆ་ནས་བཟུང་བྱས། གནས་ཚང་རྒྱལ་ཁབ་ཀྱི་ཉེན་རྟོག་མི་སྣ་དང་ལག་འབྲེལ་བྱས་རྗེས་དཀའ་ངལ་ཧ་ལས་པ་ཞིག་འཕྲད་སོང་ཟེར་ནས་སྤྱི་ཚོགས་ནང་དེ་ཤེས་ཀྱི་ཡོད་རེད། བློ་བཟང་སེང་གེ་གི་མང་གཙོ་གི་བཀའ་ཤག་གིས་ལས་འགུལ་བ་རྣམས་ལ་ཡང་ཐུགས་ཁུར་ཡིན་ཟེར་ནས་རྣམ་འགྱུར་ཐོན་གྱི་ཡོད་རེད། ཡིན་ན་ཡང་སྤེན་པ་ཚེ་རིང་སྒེར་གཅོད་བཀའ་ཤག་གིས་ཉམས་པ་སླར་གསོ་གི་ངོ་རྒོལ་བའི་མི་མང་དེ་ཚོ་ཐུགས་ཁུར་ཡིན་ཟེར་ཡ་ཅིག་རྣམ་འགྱུར་ཅིག་ ལྟ་བར་དུ་གུས་པ་རང་ཉིད་ཡིན་ན་གོ་མ་སོང་། མཐོང་ཡ་ཡོད་མ་རེད། དེ་གི་ཁྱད་པར་ཅིག་ཆགས་ཀྱི་འདུག་བ། ད་བློ་བཟང་སེང་གེའི་མང་གཙོ་གི་བཀའ་ཤག་གི་སྐུ་ཚབ་ཅིག་དྲུང་འཕར་ཅིག་དར་ནག་ཚོགས་པའི་ལས་འགུལ་བ་དེ་ཚོ་ལ་ཐུག་སར་བཏང་ཡོད་རེད། སྤེན་པ་ཚེ་རིང་སྒེར་གཅོད་བཀའ་ཤག་གིས་ད་ལྟའི་གི་ཉམས་པ་སླར་གསོ་གི་མི་མང་དེ་ཚོ་ལ་ཐུག་འཕྲད་བྱེད་ག་བཏང་ཡོད་རེད་ཡོད་མ་རེད་ཟེར་ན། གནས་ཚུལ་གང་ཡང་ད་ལྟ་གསལ་པོ་ཆགས་ཀྱི་ཡོད་མ་རེད། སོ་སོ་རང་ཉིད་འདྲ་བོ་ཡིན་པ་ཡིན་ན་གང་ཡང་གོ་མ་སོང་། མཐོང་མ་སོང་། ད་དེའི་ཐོག་ནས་རིམ་པ་དེ་ཚོའི་ཐོག་ནས་ག་རེ་མཚོན་གྱི་ཡོད་རེད་ཟེར་གསུངས་པ་ཡིན་ན། མང་གཙོའི་གཞུང་དང་སྒེར་གཅོད་གཞུང་གཉིས་ཀྱི་ཐོག་ནས་མི་མང་ལ་འགན་འཁྱེར་ཡག་དང་མང་ཚོགས་ལ་གུས་བརྩི་ཞུ་སྟངས་ཀྱི་རྣམ་པ་དེ་ད་མ་འདྲ་བ་ག་འདྲ་ཅིག་འདུག་ཟེར་བྱས་བྱས་རྣམ་པ་ཚོ་ལ་ཡ། ད་མང་ཚོགས་ལ་ངོ་སྤྲོད་དེ་ཅིག་ཞུ་ཡག་ཆགས་འགྲོ་གི་འདུག་བ། ད་སྒང་ལ་ཁྱུག་ཙམ་ཞུས་པ་ནང་བཞིན་རེད། བཀའ་ཤག་དེ་གཉིས་ཀྱི་ལས་བསྡོམས་ཀྱི་ཆ་ནས་བཤད་པ་ཡིན་ན། བློ་བཟང་སེང་གེའི་བཀའ་ཤག་གི་ལས་བསྡོམས་ཀྱི་ནང་ལ་རྣམ་པ་ཚོས་དེ་རིང་སང་ཉིན་གསན་བཞིན་པ་ཞིག་རེད། སྤེན་པ་ཚེ་རིང་གིས་སྒྲོག་སྦྱང་བྱེད་ཀྱི་ཡོད་རེད། ཡོད་དང་ཡོད། ཡར་རྒྱས་དང་གསར་གཏོད། བྱས་ཡོད། བསྒྲུབས་ཡོད། བྱུང་སོང་། འགྲིག་སོང་། བྱས་བྱས། དེ་འདྲའི་གི་ལས་བསྡོམས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས། ད་ལྟའི་སྐབས་ལ་ཡ་སྤེན་པ་ཚེ་རིང་གི་མགྲིན་པ་འཁྱག་འཁྱག་འདྲ་བོ་བྱས་ནས་ཁོ་ཀློག་ཡག་གི་རྣམ་འགྱུར་འདྲ་བོ་ཅིག་བསྟན་བསྡད་ཡག་གི་གནས་ཚུལ་དེ་དེ་རེད། དེ་གོ་སྐབས་འདྲ་ཅིག་ཟིན་བསྡད་ཀྱི་ཡོད་རེད་བ། ད་མི་མང་གི་ཚོད་དཔག་བྱས་པ་ལ་ཡ་ཆ་བཞག་པ་ཡིན་ན། ད་སྤེན་པ་ཚེ་རིང་སྒེར་གཅོད་བཀའ་ཤག་གི་ལས་བསྡོམས་ཀྱི་ནང་ལོགས་ལ། ད་མ་འོངས་པ་ལ་ཡ། མེད་དང་མེད། མི་འདུག་དང་མི་འདུག་ཕྱིར་བསྡུ་བྱས་པ་ཡིན་དང་ཕྱིར་བསྡུ་བྱས་པ་ཡིན། ཧ་གོ་མ་སོང་། ཤེས་མ་སོང་། འཇོན་མ་སོང་། ཐུབ་མ་སོང་། སླེབས་མ་སོང་། འགྲོ་ཐུབ་མ་སོང་། ཡོང་གི་མི་འདུག་ཟེར་ཡ་ལ་སོགས་པ་དེ་འདྲའི་གི་ལས་བསྡོམས་ཅིག་འཁྱེར་ཡོང་གི་རེད་ཟེར་གྱི་ནས་ད། དེ་འདྲའི་ཅིག་ལ་མི་དེ་ཚོས་ཚོད་དཔག་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཁོ་ལས་བསྡོམས་ཀྱི་ཆ་ནས་ཡིན་ན་འདྲ། ལས་འགུལ་སྤེལ་སྟངས་ཀྱི་ཆ་ནས་ཡིན་ན་འདྲ། བཀའ་ཤག་ཁོ་རང་གི་དེ་ནས་སྒྲོམ་གཞི་གི་ཆ་ནས་ཡིན་ན་འདྲ། དེ་ཚོ་མ་འདྲ་བའི་ཁྱད་པར། ད་ག་ནང་བཞིན་ལས་འགུལ་བ་དེ་ཚོ་གི་ལས་འགུལ་སྤེལ་ཡག་དང་དམིགས་ཡུལ་དེ་ཚོ་གི་མ་འདྲ་བའི་ཁྱད་པར་ཡོད་པ་དེ་དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ད་དེ་ཡིན་དུས་ལས་འགུལ་སྤེལ་ཡག་དེ་སྔ་ཕྱི་དུས་ཚོད་མ་འདྲ་བ་ཡིན་ཙང་དེའི་སྐབས་ལ་ཡང་སྤྱི་འཐུས་ལྷན་ཚོགས་ཡང་མ་འདྲ་བ་ཁག་གཉིས་བྱུང་ཡོད་རེད། བློ་བཟང་སེང་གེའི་བཀའ་ཤག་གི་སྐབས་ཀྱི་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་མཐུན་རང་བཞིན་ཅན་གྱི་གྲོས་ཚོགས་ཅིག་ཆགས་བསྡད་ཡོད་རེད། སྤེན་པ་ཚེ་རིང་སྒེར་གཅོད་སྲིད་གཞུང་འདིའི་སྐབས་ཀྱི་གྲོས་ཚོགས་དེ་ཁྲིམས་མཐུན་ཡིན་དང་མིན་ཟེར་བའི་གི་གནད་དོན་འདི་གཏིང་ཟབ་པོ་ཞེ་དྲག་རེད། གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡང་མཁྱེན་རྟོགས་ཇི་ཙམ་ཡོད་དང་མེད་ཟེར་ཡ་དེ་ངས་ཞུ་གི་མེད། ཡིན་ན་ཡང་གྲོས་ཚོགས་ཀྱི་འཐུས་མི་ཚོ་རྟ་རྒྱུག་མཁན་འདྲ་པོ་ཆགས་ཀྱི་ཡོད་རེད། ང་ཚོ་ལྟད་མོ་ལྟ་མཁན་འདྲ་པོ་ཆགས་ཀྱི་ཡོད་རེད། རྟ་རྒྱུག་མཁན་ལ་དབྱིངས་འཕར་ཐག་འདྲ་པོ་ཅིག་ཆོད་བྱས། སོ་སོའི་མགོ་ནས་ཞྭ་མོ་དེ་ཟག་སོང་པ་ཡིན་ན་ལྷུང་སོང་པ་ཡིན་ན། ལྟད་མོ་ལྟ་མཁན་ཚོས་མཐོང་གི་ཡོད་རེད་པ། དངོས་གནས་མང་གཙོ་གི་འགྲོ་ལུགས་ལྟར་བྱས་པ་ཡིན་ན། མགོ་ཡི་ཞྭ་མོ་ནང་བཞིན་གྱི་གུས་བཀུར་བྱེད་ས་གི་བཅའ་ཁྲིམས་རིན་པོ་ཆེ་དེ་ཚད་མཐོ་ཤོས་ཅིག་ལ་བཞག་དགོས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡ་སྒེར་གཅོད་སྲིད་གཞུང་ཅིག་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས། ཞེ་དྲག་ཞེ་དྲག་ཞུ་བསྡད་ཡ་ཅིག་དང་རེ་བ་བྱེད་བསྡད་ས་ཅིག་མི་འདུག་བ། དེ་ཡིན་དུས་ད་ད་ལན་གྱི་གྲོས་ཚོགས་འདི་གི་ཉམས་པ་སླར་གསོ་ཚོགས་པའི་གི་མི་མང་ངོ་རྒོལ་བ་དེ་ཚོ་ལ་ཡ་ལྟ་སྟངས་ག་རེ་བྱས་ཡོད་རེད་ཟེར་ལབ་དུས་སྒང་ལ། ཨ་ནི་ཁོ་རང་ཚོ་ལ་ཡ་ང་ཚོ་བརྙན་གྱི་བརྒྱུད་ལམ་ནས་མཐོང་བསྡད་ཡ་དེ་སྤྱི་འཐུས་དགུ་མི་མང་ལས་འགུལ་བ་དེ་ཚོ་ལ་ཐུག་འཕྲད་གནང་ག་ཕེབས་ཤག་དེ་སྔ་དར་ནག་ཚོགས་པས་ངོ་རྒོལ་བྱས་པའི་སྐབས་ལ་སྤྱི་འཐུས་14་ཐུག་འཕྲད་བྱེད་ག་ཕེབས་ཤག་དེ་ཡིན་དུས་དེའི་བར་དུ་ལ་ཁྱད་པར་འདྲ་བོ་ཅིག་དེ་འདྲ་ཞིག་ཤོར་གྱི་འདུག་ད་ཐུག་འཕྲད་གནང་ག་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་དེ་ཚོ་སྔོན་མའི་གི་སྐབས་འདྲ་བོ་ཡིན་པ་ཡིན་ན། དར་ནག་ཚོགས་པ་ལ་ཐུག་འཕྲད་གནང་ག་ཕེབས་མཁན་གྱི་སྤྱི་འཐུས་རྣམ་པ་དེ་ཚོ་སྐབས་དེ་དུས་ཀྱི་ཁྲིམས་མཐུན་རང་བཞིན་གྱི་སྤྱི་འཐུས་རྐྱང་རྐྱང་ཆགས་ཀྱི་ཡོད་རེད། ད་ད་ལྟ་ཉམས་པ་སླར་གསོ་ལ་ཐུག་འཕྲད་གནང་ག་ཕེབས་མཁན་གྱི་སྤྱི་འཐུས་དེ་ཚོ་ཁྲིམས་མཐུན་ཡིན་དང་མིན་ཟེར་མཁན་དེ་ད་དེ་རིང་སང་ཉིན་གྱི་སྐད་ཆ་དང་བསྡུར་ནས་བཤད་པ་ཡིན་ན། དེ་རིང་སང་ཉིན་འགྲོ་སྟངས་ཐོག་ནས་བཤད་པ་ཡིན་ན་ཁོ་གྲོས་ཚོགས་ཡང་ཁྲིམས་མཐུན་ཐོག་ནས་ཚོགས་བསྡད་ཀྱི་ཡོད་ཟེར་གྱི་ལབ་ཀྱི་ཡོད་དུས་སྒང་ལ། ད་སྐད་ཆ་དེ་འདྲའི་དེ་འདྲའི་འདྲ་བོ་ཅིག་ཆགས་བཞག་དགོས་ཀྱི་རེད་བ་ང་ཚོ། དེ་ཡིན་དུས་དེའི་བར་དུ་ལ་ཡང་མི་འདྲ་བའི་ཁྱད་པར་དེ་འདྲའི་འདྲ་བོ་ཅིག་ཡོད་རེད། དེ་ཡང་རྒྱ་ཆེ་མང་ཚོགས་ཀྱིས་ཁོ་མཁྱེན་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་ཞེ་དྲག་རེད། ད་དེ་ནས་སྲིད་གཞུང་སྔ་ཕྱི་གཉིས་དང་ངོ་རྒོལ་སྔ་ཕྱི་གཉིས་ཀྱི་སྐོར་དེ་དེ་ཙམ་ཅིག་ངོ་སྤྲོད་ཞུས་པ་ཡིན་ན་ག་ལ་གང་འཚམ་ཅིག་རྒྱ་ཆེ་མང་ཚོགས་ཀྱིས་མཁྱེན་ཐུབ་ཡ་ཅིག་དང་མ་འོངས་པའི་མི་རབས་གསར་པ་ལ་ངོ་སྤྲོད་ཡོང་ཐུབ་ཡ་ཅིག་ཆགས་ས་རེད། དེ་ཡིན་དུས་ད་དེའི་གི་དུས་ཚོད་སྔ་ཕྱི་ནང་ལོགས་ལ་གསར་འགོད་ཀྱི་སྡེ་ཚན་དེ་གལ་ཆེན་པོ་ཅིག་ཡིན་ཙང་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ད་བོད་པའི་གསར་འགོད་པ་དེ་ཚོ་གིས་སྐབས་སྔ་ཕྱི་གཉིས་ཆར་ལོགས་ལ་ཡ་འཆར་གཞི་ག་འདྲ་ཅིག་བླངས་ཡོད་རེད། གནས་ཚུལ་ག་འདྲ་ཅིག་སྤེལ་ཡོད་རེད་ཟེར་ནས་དྲི་བ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་དེའི་གི་ལན་དེ་ལ། 2017གྱི་ཟླ་བ་11པའི་ཚེས་27ཉིན་མོ་དེ་ལ། དར་ནག་ཚོགས་པའི་གི་གངས་ཅན་སྐྱིད་གཤོངས་ཀྱི་སིལ་བུར་རྩེད་ཐང་ལ་ངོ་རྒོལ་ལས་འགུལ་སྤེལ་འགོ་བཙུགས་པ་རེད། དེའི་གི་གནས་ཚུལ་དེ་བོད་ཀྱི་དུས་བབ་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་གཉིས་ཀྱི་ནང་ལོགས་ལ་ཐོན་བཞག། དེ་སོ་སོ་རང་ཉིད་དངོས་སུ་མཐོང་སོང་། གཞན་ཡང་ཡོད་ཀྱི་རེད། ད་དེ་ནས་2018ཀྱི་ཟླ་བ་3པའི་ཚེས་17གྱི་ཉིན་མོ་དེ་ལ། དར་ནག་ཚོགས་པའི་ལས་འགུལ་ཅིག་སྤེལ་ཡོད་རེད། དེ་ལ་དུས་བབ་དང་བང་ཆེན་ནོར་ཝེ་དེ་ཚོ་གི་གནས་ཚུལ་ནང་ལ་ཐོན་བཞག། ཕྱོགས་གཞན་པ་ཅིག་ནས་དཔེར་ན་2021གི་ཟླ་བ་8པའི་ནང་ལོགས་ལ་ཉམས་པ་སླར་གསོ་གི་ངོ་རྒོལ་ལས་འགུལ་དེ་སྤེལ་ཡོད་རེད། སྐབས་དེ་དུས་ཐོག་མའི་སྐབས་འདྲ་བོ་ཡིན་དུས། ནོར་ཝེ་རེད། བོད་ཀྱི་དུས་བབ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་རེད། འདི་ཚོ་ནང་ལོགས་ལ་གནས་ཚུལ་དེ་སྤེལ་བཞག། ཁོ་སྤེལ་ཡོད་པ་དེ་མ་འདྲ་བ་མ་འདྲ་བ་འདྲ་བོ་ཅིག་དམིགས་བསལ་དོན་ཡ་གང་ཡོད་མ་རེད། ཁོ་སྤེལ་ཡ་དེ་སྤེལ་ཡ་རང་རེད། ཁོ་ཐོན་བཞག་དོ་སྣང་བྱས་བཞག་ཟེར་ཡ་དེ་རེད། ད་ཡིན་ན་ཡང་ད་ད་ལན་གྲོས་ཚོགས་འཚོགས་བཞིན་པའི་སྐབས་ལ་ཡ་ངོ་རྒོལ་གྱི་ལས་འགུལ་སྤེལ་ཡ་དེ་ཚོ། ཉམས་པ་སླར་གསོ་ངོ་རྒོལ་ལས་འགུལ་སྤེལ་ཡ་དེ་ཚོ། ད་ནོར་ཝེ། བོད་ཀྱི་དུས་བབ། ཨེ་ཤེ་ཡ་རང་དབང་རླུང་འཕྲིན། དེ་ནས་ཨ་རིའི་བོད་སྐད་ལ་སོགས་པ་འདི་ཚོ་སྒང་ལ་ང་རང་གིས་མཐོང་མ་སོང་། བོད་ཀྱི་བང་ཆེན་གྱི་བརྙན་འཕྲིན་ལས་རིམ་ཅིག་ནང་ལོགས་ལ་གནས་ཚུལ་དེ་འགྲོ་གི་འདུག་བསམ་པ་འདྲ་བོ་ཅིག་ཉེ་ཆར་དེ་ཁྱུག་ཙམ་མཐོང་སོང་། དེ་ཡང་རྒྱུ་མཚན་ནི་རག་མ་སོང་། དེ་འདྲ་ཡིན་དུས། ད་ད་ལྟ་སྐད་ཆ་གནད་འགག་འདི། བྱས་ཙང་ཀ་ད་ནོར་ཝེ་རླུང་འཕྲིན་དང་བོད་ཀྱི་དུས་བབ་དང་ཨེ་ཤེ་ཡ་རང་དབང་རླུང་འཕྲིན་དེ་ཚོ་ནང་ལོགས་ལ་ད་ལྟ་སླེབས་ཡོད་རེད་ཡོད་མ་རེད། སླེབས་ཡོད་ན་ད་རྒྱ་ཆེ་མང་ཚོགས་ཀྱིས་ང་རང་གིས་མཐོང་མ་སོང་། རྣམ་པ་ཚོས་གཟིགས་པ་ཡིན་ན་འདུག་དང་མི་འདུག། གལ་སྲིད་མེད་པ་ཡིན་ན་དེའི་བར་དུ་ཁྱད་པར་ག་རེ་བྱས་ནས་ཤོར་བ་རེད། གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ལ་ཐོན་མེད་པ་དང་གཞུང་འབྲེལ་མ་ཡིན་པའི་གསར་འགྱུར་བརྒྱུད་ལམ་དེ་ཚོ་གིས་དོ་སྣང་བྱེད་པ་དེ་སྔ་མ་ལས་ཆུང་རུ་ཕྱིན་པ་དང་སྔ་མ་ལས་གནས་ཚུལ་སྤེལ་བ་ལས་མ་སྤེལ་བ་ཆགས་པའི་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་ཡིན་ན། དེའི་གི་གནོན་ཤུགས་དེ་ག་བ་ནས་སླེབས་པ་རེད། དེ་གནས་ཚུལ་དེའི་ཐོག་ནས་རྣམ་པ་ཚོས་ག་རེ་ཅིག་མཐོང་ཐུབ་ཀྱི་འདུག་ཅེས་ལབ་འོང་དུས་སྒང་ལ། ད་དེ་ནི་སྒེར་གཅོད་སྲིད་གཞུང་གི་གནོན་ཤུགས་དེ་གསར་འགྱུར་བརྒྱུད་ལམ་གཞུང་འབྲེལ་ཙམ་མ་ཡིན་པ། གཞུང་འབྲེལ་མ་ཡིན་པའི་གསར་འགྱུར་བརྒྱུད་ལམ་ལ་གནོན་ཤུགས་དེ་སླེབས་ཀྱི་ཡོད་པ་འདྲ་བོ་ཅིག་གུས་པ་རང་ཉིད་འདྲ་བོ་ཡིན་ན་དེ་ཚོད་དཔག་བྱེད་ཐུབ་ཀྱི་འདུག། དེ་འདྲའི་གི་ཚོར་སྣང་ཡོང་གི་འདུག། དེ་ཡིན་ཙང་དེའི་ཐོག་ནས་ཁྲིམས་མཐུན་གྱི་མང་གཙོའི་གཞུང་གཅིག་ཇི་ཙམ་ཉམས་ཆག་ཕྱིན་པ་དེའི་ཚོད་ཀྱིས་དེ་འདྲའི་གི་གཞུང་གཅིག་གི་ཁྱབ་ཁོངས་ལ་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་ཡང་རིམ་པས་རིམ་པས་ཀྱི་ཉམས་ཆག་ཕྱིན་པ་དང་ཆབས་ཅིག་ཏུ། དེ་ནི་མི་སྒེར་པ་དང་གང་ཟག་སྒེར་པ་དང་ཚོགས་པ་སྒེར་པ་ལ་སོགས་པའི་དབང་ཤུགས་ཀྱི་འོག་ལ་འགྲོ་གི་ཡོད་པ་ཅིག་ང་ཚོ་མཐོང་ཐུབ་ཡ་ཅིག་ཆགས་ཀྱི་འདུག། དེ་ཡིན་ཙང་ད་དེ་འདྲའི་གི་གསར་འགྱུར་བརྒྱུད་ལམ། བོད་མི་མང་གི་དེ་ནི་མིང་བེད་སྤྱོད་བཏང་། བོད་ཀྱི་རྩ་དོན་གྱི་མིང་བེད་སྤྱོད་བཏང་བྱས་ནས། དེ་ནས་ཕོགས་ཟ་བསྡད་མཁན། ཟ་རྒྱུ་འཐུང་རྒྱུ། མི་ཚེ་མདུན་ལམ་དེ་ནས་རག་བསྡད་མཁན་དེ་ཚོ་གིས། བོད་མི་མང་དང་བོད་ཀྱི་རྩ་དོན་ལ་ཕན་པའི་ལས་འགུལ་ཅིག་མ་སྤེལ་བ་དང་། སྒེར་གཅོད་རུ་ཁག་གི་ལག་ཆ་ཆགས་པ་ཡིན་ན། དེ་བོད་རྒྱ་ཆེ་མི་མང་ལ་འདོད་པ་ཡོད་རེད་ཡོད་མ་རེད། དེ་གལ་ཆེ་ཤོས་ཅིག་གི་དྲི་བ་ཅིག་ཆགས་ཀྱི་ཡོད་རེད། བསམ་བློ་བཏང་དགོས་ཡ་གི་གནད་དོན་ཅིག་དེ་ཆགས་ཀྱི་ཡོད་རེད། ད་དེ་ནས་ད་སྐད་ཆ་ག་ལ་གང་འཚམ་ཅིག་ཞུས་ཚར་བའི་རྗེས་ལ་ཡ། ད་ད་ལན་ངས་གོ་ཡ་བྱས་པ་ཡིན་ན་གྲོས་ཚོགས་ནང་ལོགས་ལ་ཡ། བཀའ་སྤྱི་གཉིས་ཀྱིས་སྣེ་ཁྲིད་བྱས། རྒྱལ་སྤྱིའི་ནང་ལོགས་ལ་ཡ་བོད་དོན་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེ་བ་ཅིག་སྤེལ་གྱི་ཡིན་ཟེར་ཡ་གི་སྤྱི་མོས་ཀྱི་གྲོས་ཆོད་བཞག་པའི་སྐད་ཆ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག། དེ་ཡིན་དུས་དེ་ཡང་ང་རང་ཚོ་བོད་པའི་རྩ་དོན་གྱི་ཐོག་ནས་བཟང་ཕྱོགས་ནས་ལྟ་དགོས་རེད་དང་དེ་ངན་ཕྱོགས་ནས་ལྟ་དགོས་རེད། དེ་ཚོ་ཡང་རྒྱ་ཆེ་མང་ཚོགས་ནས་དགོངས་པ་བཞེས་དགོས་ཡ་ཅིག་རེད། སྤྱིར་བཏང་ལས་འགུལ་སྤེལ་དགོས་ཡ་གལ་ཆེན་པོ་ཡིན་པ། དུས་ལ་བབ་ཡོད་པ་དེ་ཚོ་བཤད་མ་དགོས་ཡ་ཅིག་རེད། ཡིན་ན་ཡང་། སྤེན་པ་ཚེ་རིང་སྒེར་གཅོད་མི་བཞི་ཤོག་ཁག་གི་བཀའ་ཤག་འདི། འགྲོ་ས་རག་གི་མི་འདུག། དེ་ནས་འགྲོ་ཐུབ་ཀྱི་མི་འདུག། གཅིག་བྱེད་ཀྱི་མི་འདུག། གཉིས་བྱེད་ཀྱི་མི་འདུག་ཟེར་བྱས་ནས་སྡུག་སྐད་སྣ་ཚོགས་ཅིག་བརྒྱབ་བཞིན་པའི་སྐབས་འདི་ལ། ད་གྲོས་ཚོགས་ཀྱི་ནང་ལོགས་ནས་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་འགྲོ་རོགས་འདུག་རོགས་འདྲ་བོ་བྱས་བྱས། ཁོ་ཚོ་འགྲོ་གི་ཡིན་ན་ཡང་བཀའ་ཤག་གི་མི་དེ་ཚོ་འགྲོ་གི་ཡིན་ན་ཡང་འགྲོ་བདེ་པོ་འདྲ་བོ་ཅིག་བྱེད་ཀྱི་ཡིན་ན་བྱེད་བདེ་པོ་འདྲ་བོ་ཅིག་ཆགས་ཡག་གི་གོ་སྐབས་ཅིག་ཆགས་ཡོང་དུས་ད་ག་འདྲ་བྱེད་ཀྱི་འདུག་ཟེར་བྱས་ནས་ང་ཚོ་མི་མང་གིས་ཅིག་ལྟ་ཆོག་གི་རེད་བ། ཡིན་ན་ཡང་མི་མང་འདི་མང་གཙོ་ལ་དགའ་གི་ཡོད་རེད། ཁྲིམས་ཀྱི་དབང་སྒྱུར་ལ་དགའ་གི་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་ཡང་དེ་རེད། དེ་ཡིན་དུས། སྒེར་གཅོད་སྲིད་གཞུང་ཟེར་བྱས་བྱས་ཡོངས་གྲགས་ཆགས་ཟིན་པའི་མི་བཞི་ཤོག་ཁག་ལ་རེ་བ་བརྒྱབ་ནས་ཡག་པོ་ཅིག་ཡོང་ཡ་མེད་པ་དེ་ཟུར་བལྟས་ལེབ་མཐོང་འདྲ་བོ་ཅིག་རེད། ཕྱོགས་གཅིག་ནས་བོད་གཞུང་དང་བོད་མི་གི་འཐབ་རྩོད་ལ་གཏོར་བཤིག་ག་འདྲ་ཅིག་ཐེབས་ཡོང་། གནོད་སྐྱོན་ག་འདྲ་ཅིག་བཟོས་ཡོང་བསམ་བྱས་ནས་སེམས་ཁྲལ་བྱས་ནས་བསྡད་དགོས་ཡ་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། མི་མང་གི་རེ་བ་བྱེད་ས་འདི་མང་གཙོ་ཡིན་དུས། ད་མང་གཙོ་ ཉམས་པ་སླར་གསོ་གི་ཕྱོགས་ལ་ནུས་པ་མཉམ་སྤུངས་བྱེད་ཡག་རྒྱལ་བ་རིན་པོ་ཆེ་གི་བཀའ་ཡང་དེ་ཡིན་དུས། བཀའ་སྒྲུབ་ཀྱི་ཡོད་ན་ཡང་དེ་ཡང་སྒྲུབ་དགོས་ཀྱི་ཡོད་པ་གཅིག་ལ་ཆ་བཞག་ཡོང་དུས། ད་ང་ཚོ་རྒྱ་ཆེ་མང་ཚོགས་ཀྱི་མང་ཚོགས་ཉམས་པ་སླར་གསོ་གི་སེམས་ཤུགས་ཅན་གྱི་ལྷག་བསམ་ཅན་གྱི་མི་མང་ལ་མཐའ་གཅིག་ཏུ་དེ་ནས་རྒྱབ་སྐྱོར་གནང་ཡ། དེ་ད་ཁ་ཚ་དགོས་གཏུགས་ཅིག་ཆགས་བསྡད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་ཡིན་དུས་ད་དེ་རིང་གནས་ཚུལ་བསྡུས་བསྡུས་ཅིག་ཞུས་པ་ཡིན་ན། དེ་ཙམ་ཅིག་གི་རྣམ་པ་ཚོ་ལ་ཡ་གསལ་པོ་ཆགས་ཡ་ཅིག་དང་། གཙོ་ཆེ་ཤོས་དེ་ད་གནམ་འོག་གསར་འགྱུར་དང་ཐད་ཀར་འབྲེལ་བའི་གི་ཚོགས་པའི་ནང་ལོགས་ལ་དྲི་བ་བཏང་པའི་གི་དྲི་བའི་གི་ལན་གྱི་ཚུལ་དུ་ཡོང་གི་ཡོད་རེད། ཕྱོགས་གཞན་པ་ཅིག་ནས་སྐབས་དེ་དུས་ཚོགས་པའི་ནང་ལ་ཞུས་ཡོད། གུས་པ་རང་ཉིད་ཡིན་ན་ཡང་ད་ལྟ་ནིའུ་ཡོག་ལ་བསྡད་ཀྱི་མེད་པ་ཡིན་ཙང་ས་ཆ་གཞན་པ་ལ་ཡོད་དུས། ནིའུ་ཡོག་ནས་ད་ཕལ་ཆེར་གདོང་པ་བསྟན་ནས་བརྙན་འཕྲིན་ནང་ཐོན་ཡ་དེ་ད་ལྟ་གནས་སྐབས་ཅིག་དུས་ཚོད་ཀྱི་ཆ་ནས་ཡོང་གི་མི་འདུག་དེ་ཡིན་དུས་ཡིན་ན་ཡང་རྣམ་པ་ཚོས་ཚོགས་པའི་ནང་ལོགས་ལ་དྲི་བ་བཏང་བྱས་ནས་ངས་སྐད་ཆ་བསྡུས་སུ་བཤད་བཞག་པ་དེ་ཕྲན་བུ་རྒྱས་རུ་བཏང་བྱས་ནས་ཀྱི་སྒྲ་བཟོས་བྱས་ནས་ཀྱི་ལས་རིམ་ཅིག་བཟོས་ནས་བཀྲམ་གྱི་ཡིན། དེ་ཡིན་དུས་རྣམ་པ་ཚོ་ཚོགས་པའི་ནང་ལོགས་ལ་ངས་ཐུང་ཙམ་ཅིག་བཤད་བཞག་པ་དེ་ཐུགས་སྣང་གནང་བ་ཙམ་ཅིག་མ་གཏོགས། དེ་ཡང་ཅིག་སྒྲ་སྒམ་བཟོ་གི་ཡིན་གསུང་མཁན་མང་པོ་བྱུང་བ་རེད། དེ་ཚོ་བྲིས་ཏེ་བཟོ་མི་དགོས་ཟེར་གྱི་ནས་ཁ་སང་སྔོན་ལ་ཞུས་པ་ཡིན། ད་ལྟ་དེ་ཞུ་གི་ཡོད། ལགས་སེ། ད་དེ་རིང་གི་ལེ་ཚན་དེ་འདི་འདྲ་ཅིག་ལ་མཇུག་སྒྲིལ་གྱི་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་སྐབས་དོན་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།